ཐོག་མ་དེ་ལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐབས་47པ་གི་བརྗོད་གཞི་དེ་ཨ་ནི་འགྲེམས་སྟོན་དེ་ཨ་ནི་ཤེས་ཡོན་དང་ཨ་ནི་ང་ཚོ་ག་ཞུ་བ་ཉམས་ཞིབ་པ་གི་བསྟི་གནས་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུས། དེ་ཁོ་རང་ཚོ་གི་ད་ཅིག་བརྗོད་གཞི་དེ་བླངས་ཡོད་རེད། ཨ་ནི་འདི་བླངས་དགོས་པའི་གི་རྒྱུ་མཚན་དེ་ཨ་ནི་དེ་སྔ་2020ལ་ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས། International Council of Museum གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཁོ་རང་ཚོ་གི་ག་ཞུ་བ་རེད། དགོས་དམིགས་17ནང་ལོགས་ནས་དགོས་དམིགས་བཞི་པ་དེ་ཨ་ནི་སྤུས་ཚད་ལྡན་པའི་ཅིག་གི་ཤེས་ཡོན་སྤྲོད་ཐུབ་ཡས་དེ་ཁོ་རང་ཚོ་གི་ཁུར་བླངས་བྱས་རེད་བ། ད་འདི་དང་མཐུན་པའི་གི་བརྗོད་གཞི་ད་ད་ལྟ་སྐབས་སུ་བབ་པ་གི་སྐབས་47གྱི་བརྗོད་གཞི་འདི་ཨ་ནི་ཤེས་ཡོན་དང་ཨ་ནི་ཅིག་གི་ཉམས་ཞིབ་ཀྱི་ཐད་ལ་ཨ་ནི་འགྲེམས་སྟོན་གྱི་ཅིག་ག་ཞུ་བ་རེད། སྐུལ་འདེད་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་བླངས་དགོས་པའི་རྒྱུ་མཚན་ནི་ཨ་ནི་ད་ང་ཚོའི་ཅིག་གི་ཚང་མས་མཁྱེན་གསལ་རེད། འཛམ་གླིང་ནང་ལོགས་ལ་ང་ཚོའི་རྙོག་དྲ་དང་ཨ་ནི་ཅིག་ག་ཞུ་བ་རེད། ཕན་ཚུན་ཅིག་གི་མ་མཐུན་པ་ཁྲ་ལ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་འདི་ལ་ང་ཚོའི་གི་ཅིག་གི་ག་དུས་ཡིན་པ་ཡིན་ན་ཡང་ཅིག་གི་དེའི་ང་ཚོའི་གི་ཅིག་གི་ད་ཐབས་ལམ་དེ་ག་དུས་ཡིན་ན་ང་ཚོའི་གི་འཚེ་མེད་ཞི་བའི་ལམ་མེད་པ་བྱས་ཨ་ནི་ཅིག་གི་ང་ཚོ་འཚེ་མེད་ལམ་ནས་ཨ་ནི་ཅིག་གི་ཁོ་རང་ཚོ་གི་ཅིག་གི་བྱེད་བསྡད་ཀྱི་ཡོད་དུས་ང་རང་ཚོའི་གི་རྨང་གཞི་སློབ་སྦྱོང་ལ་ཨ་ནི་ཅིག་གི་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་ནས། དེ་འདྲ་བོ་ཕྱིན་པ་ཡིན་ན་ལོ་བདུན་བརྒྱད་གོང་ལ་ཨ་ནི་ཅིག་གི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ད་ཅིག་གི་དམག་ཆེན་དང་པོ་དང་གཉིས་པའི་གི་ཨ་ནི་མྱོང་ཚོར་དང་ཚོར་བ་བརྒྱུད་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཞི་བདེ་ག་འདྲས་བསྐྲུན་དགོས་རེད་ལབ་ནས་ཁོ་རང་ཚོ་གི་ད་དྲི་བ་འདི་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། འདི་བསྐྲུན་ཐབས་ལ་ཨ་ནི་འགྲེམས་སྟོན་གྱི་དེ་ལ་ཨ་ནི་ག་ཞུ་དགོས་རེད། ད་ཅིག་གི་ཡར་ལན་ག་འདྲས་བྱེད་ཐུབ་ཀྱི་རེད་ལབ་དུས་ཨ་ནི་ཁོ་རང་ཚོ་གི་འགྲེམས་སྟོན་འདི་ཨ་ནི་ཅིག་གི་ལུང་པ་193ཡོད་པ་ཁོ་རང་ཚོ་གི་ཨ་ནི་ཅིག་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་། ཐུན་མོང་མ་ཡིན་པའི་གི་གོམས་སྲོལ། ཐུན་མོང་མ་ཡིན་པའི་གི་ངོ་སྤྲོད། ལུང་པ་197ཚང་མ་སོ་སོ་སོ་གི་ཅིག་ག་ཞུ་དགོས་རེད། རིག་གཞུང་དང་ཨ་ནི་ཅིག་ངོ་སྤྲོད་འདི་ཐ་དད་རེད། ཡིན་པ་ཡིན་ན་ཡང་ཚང་མ་མཉམ་རུབ་བྱས་ནས་ཨ་ནི་གོ་ལའི་ནང་ལོགས་ལ་བསྡད་ཐུབ་ཡས་འདི་ང་ཚོའི་ད་ཅིག་གི་མ་འོངས་པའི་གི་བསམ་ཚུལ་ཡིན་པ་འདི་ཁོ་རང་ཚོ་གི་དེ་སྔ་ལོ་བདུན་བརྒྱད་གོང་ནས་གསལ་པོ་ཞེ་པོ་རེད། ད་འདི་ཁོ་རང་ཚོ་གི་ཅིག་ག་ཞུ་དགོས་རེད། གོང་འཕེལ་བཏང་ཡས་ཆེད་དུ་ད་ལོ་ད་ཅིག་གི་སྐབས་47པའི་གི་བརྗོད་གཞི་ཡིན་པ་ཡིན་ན་ཡང་སློབ་སྦྱོང་གི་ཐད་ལ་ང་ཚོ་གི་ག་འདྲས་ཅིག་གི་འགྲེམས་སྟོན་གྱི་བརྒྱུད་བྱས་ཨ་ནི་ཅིག་འདི་ནང་ལོགས་ལ་ང་ཚོ་གོང་འཕེལ་ག་འདྲས་བཏང་ཐུབ་ཀྱི་རེད། སློབ་སྦྱོང་གི་རྩ་བ་དེ་ཉམས་ཞིབ་ཆགས་བསྡད་ཀྱི་ཡོད་རེད། ཉམས་ཞིབ་དེ་ཨ་ནི་ཡང་ང་ཚོའི་གི་འགྲེམས་སྟོན་ནང་ལོགས་ལ་ཅིག་ག་ཞུ་དགོས་རེད། ག་རེ་འགྲེམས་སྤེལ་བྱེད་ཀྱི་ཡོད་ན་ཡང་ཕྱོགས་གཉིས་ལ་མ་ལྷུང་བ་རེད་བ། ཨ་ནི་ང་ཚོ་ཅིག་གི་ཇི་མ་ཇི་བཞིན་དུ་ཡིན་པ་དེ་ང་རང་ཚོ་གི་འགྲེམས་སྟོན་བརྒྱུད་བྱས་ཨ་ནི་ཅིག་གི་ད་ག་ཞུ་དགོས་རེད། གཞོན་སྐྱེས་རྣམས་ལ་ཡིན་པ་ན་རེད། ཡང་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་འགྲེམས་སྤེལ་ག་འདྲས་བྱེད་ཐུབ་ཀྱི་རེད། དེ་ཁོ་རང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ངས་ད་རིང་ང་ཚོ་དེ་ཕྱི་ལོགས་ལ་བོད་པའི་གི་སྒྱུ་རྩལ་བ་ཁག་ཅིག་ད་རིང་ཉིན་མོ་འདི་དང་འབྲེལ་ནས་གདན་འདྲེན་ཞུས་ཤག་འདི་ཞུ་དགོས་རྒྱུ་མཚན་དང་འདི་གི་གནད་འགག་ལོ་ཅིག་ག་རེ་ཟེར་གྱི་ན། ད་འདི་གནད་འགག་ཡེ་ད་དེ་སྔ་ད་ལྟ་ང་ཚོའི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་རྨང་གཞིའི་གི་ཅིག་གི་དགོས་དམིགས་དེ་གསལ་པོ་རེད། ལོ་78གོང་ལ་ཁོ་རང་ཚོ་གི་1946ལ་གསལ་པོ་རེད་ཤག་ཁོ་རང་ཚོ་ག་ཞུ་ཡོད་ལབ་ན་ད་ལོ་འཛམ་གླིང་ནང་ལོགས་ལ་ང་ཚོའི་རྒྱལ་ཁབ་193ཡོད་པ་འདི་གོ་ལའི་གཅིག་སྒང་ལ་བསྡད་དགོས་ཡོད་ན་ཨ་ནི་གཅིག་ཕན་གཅིག་གྲོགས་བྱས་ནས་ང་ཚོ་བསྡད་འདི་ཨ་ནི་ཐབས་ལམ་ཅིག་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་དུས་སྐབས་དུ་ང་ཚོ་འགྲེམས་སྟོན་ནང་ལོགས་ལ་ད་འགྲེམས་སྟོན་ཞུ་བ་ཡིན་ན་ད་འགྲེམས་སྟོན་གྱི་ཉེ་ས་དེ་ག་རེ་ཞུ་བ་ཡིན་ན་སྒྱུ་རྩལ་བ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཡིན་ནའི་རེད། རྒྱལ་སྤྱིའི་འགྲེམས་སྟོན་སུ་ཡིན་པ་ཡིན་ན་ཡང་སྒྱུ་རྩལ་བ་རྣམ་པ་ང་ཚོའི་འགྲེམས་སྟོན་གྱི་ད་ཅིག་ག་ཞུ་བ་རེད། ཅིག་གི་ལག་པ་གཡས་གཡོན་འདི་ཆགས་བསྡད་ཀྱི་ཡོད་པ་འདྲ་ཅིག་ང་ཚོས་མཚོན་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་གི་བརྒྱུད་བྱས་དམིགས་བསལ་ཁོ་རང་ཚོ་གི་གསར་གཏོད་ཀྱི་ལས་རིམ་བརྒྱུད་བྱས་རེད་བ། ང་རང་ཚོ་གི་རིག་གཞུང་གོང་འཕེལ་དམིགས་བསལ་ང་ཚོ་གཞོན་སྐྱེས་ལ་ཨ་ནི་ཅིག་གི་སློབ་གསོ་སྤྲད་དང་ཨ་ནི་གཞོན་སྐྱེས་ལ་ཅིག་མིག་དཔེ་སྟོན་དེ་འདྲའི་ཅིག་གི་ང་ཚོས་ད་ལྟ་སྐབས་སུ་བབས་པའི་གི་ད་ཅིག་གི་རྡ་ས་གཡས་གཡོན་ལ་ཡོད་པའི་གི་ང་ཚོ་སྒྱུ་རྩལ་བ་དགུ་བྱས་ཨ་ནི་འདི་ང་ཚོའི་ཅིག་གི་དེ་རིང་ང་ཚོའི་ད་སྐབས་47འདི་ལ་ང་ཚོའི་གི་ད་ཐེངས་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད། ཡིན་པ་ནས་ང་ཚོའི་གི་དེ་རིང་ཆུ་ཚོད་4དང་ཕྱེད་ཀ་ལ་ཚང་མ་མཉམ་དུ་ཡང་ང་ཚོའི་ཅིག་གི་བསམ་བློ་བརྗེ་རེས་ཀྱི་དུས་ཚོད་ཆུ་ཚོད་ཕྱེད་ཀ་ཅིག་ང་ཚོས་བཞག་ཡོད། དེ་ནང་ལོགས་ལ་མ་འོངས་པ་ང་ཚོའི་གི་ད་སྐབས་48་49ལ་ང་ཚོའི་གི་འདི་གོང་འཕེལ་ག་འདྲས་བཏང་ཐུབ་ས་རེད། འདི་ནང་ལོགས་ལ་ང་ཚོས་ཀྱི་ད་ག་ཞུ་བ་རེད། ད་ལྟ་ང་ཚོ་རྡ་ས་གཡས་གཡོན་གཅིག་པུ་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོས་ཀྱི་ཅིག་རྒྱ་གར་དང་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡང་ང་ཚོའི་སྒྱུ་རྩལ་བ་གང་མང་མང་ཅིག་དེ་ལ་ང་ཚོས་ཀྱི་ཅིག་བསྡུ་རུབ་བྱས་བྱས་རེད་བ། ཁོ་རང་ཚོ་བརྒྱུད་བྱས་ང་རང་ཚོ་གི་འགྲེམས་སྟོན་ནང་ལོགས་ལ་ཡང་ཅིག་སྐུལ་འདེད་ག་འདྲས་བྱེད་ཐུབ་ཀྱི་རེད་ལས་དེ་འདྲས་ང་ཚོས་ཀྱི་བསམ་བློ་ཅིག་ཕུགས་ཐག་རིང་པོ་བྱས་ཡིན་པ་ནས་དེ་རིང་ང་ཚོས་ཀྱི་གོམ་པ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་ཞུ་ཡ་ན། གཟའ་མིག་དམར་ལ་ད་ལྟ་སྐྱིད་གྲོང་ཕྱོགས་ཀྱི་ད་འབྲེལ་བའི་འགྲེམས་སྟོན་ཞིག་གནང་གི་ཡོད་ས་རེད། དེའི་ནང་ལོགས་ལ་ད་ཅིག་དངོས་རྫས་ག་ཚད་བཤམས་སྟོན་གནང་གི་ཡོད་ན་དེའི་གི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ད་རེད། ད་ལྟ་སླེབས་ལ་ཉེ་བའི་གི་ང་ཚོའི་དུས་ཐུང་འགྲེམས་སྟོན་འདི་ཨ་ནི་འཕགས་མཆོག་རང་བྱོན་ཝ་ཏི་བཟང་པོ་དེ་དང་འབྲེལ་བའི་གི་ ཨ་ནི་ང་ཚོའི་ཅིག་ག་ཞུ་བ་རེད། དུས་ཐུང་འགྲེམས་སྟོན་དེ་ཆགས་བསྡད་ཀྱི་ཡོད། དེ་ལྟ་བུ་ཡིན་པ་ཡིན་ན་ལོ་གཅིག་གོང་ནས་ང་ཚོའི་གི་ད་ཅིག་གི་བསམ་བློ་ཡོད་པ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་སྐབས་སུ་བབ་པ་ང་ཚོའི་གི་དེ་སྒྲིག་གཤོམ་ཞུ་ཡས་ནང་ལོགས་ལ་ཨ་ནི་རིག་དངོས་མ་འདྲ་བ་30་ལྷག་ཅིག་དམིགས་བསལ་ད་ལྟ་ཅིག་གི་རྫོང་དགའ་ཆོས་སྡེ་ནས་ཨ་ནི་ཅིག་ང་ཚོའི་ཕལ་ཆེར་90%་ལྷག་ཅིག་རྫོང་དགའ་ཆོས་སྡེ་ནས་གཡར་བ་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ནས་རྙིང་ཤོས་དེ་1501་གི་ཨ་ནི་ད་ལྟ་རང་བྱུང་ཝ་ཏི་བཟང་པོ་གི་རྣམ་ཐར་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་བོ་དེ་ནས་ཕྱིན་ནས་ཨ་ནི་ང་ཚོས་ཀྱི་ཅིག་གི་བང་རིམ་བྱས་ནས་ཨ་ནི་རང་བྱུང་ཝ་ཏི་བཟང་པོ་གི་རྣམ་ཐར་མ་འདྲ་བ་མང་པོ་ཞེ་པོ་བྱས། དེ་མིན་ད་ལྟ་རང་བྱུང་ཝ་ཏི་བཟང་པོ་གི་བཞུགས་གནས་ཨ་ནི་འཕགས་པ་ལྷ་ཁང་། འཕགས་པ་ལྷ་ཁང་གི་ནང་ལ་ཨ་ནི་ཅིག་ང་ཚོས་ཀྱི་ཅིག་ག་ཞུ་བ་རེད། རྩིས་ཁྲ་རྩིས་ལེན་སྤྲད་ཀྱི་ཨ་ནི་ཅིག་དེབ་ཐེར་ཡིན་པ་ནས་རེད། ཡང་ཅིག་གི་འཕགས་པ་ལྷ་ཁང་ནང་གི་ཅིག་གི་རི་མོ་ཡིན་པ་ནས་རེད། དེ་ཚོ་ང་ཚོས་མང་པོ་ཅིག་དེ་སྒྲིག་གཤོམ་ཞུས་ཡོད། ཨ་ནི་གསུམ་པ་འདི་ལ་ཡིན་པ་ཡིན་ན་ང་ཚོས་ཀྱི་རང་བྱུང་ཝ་ཏི་བཟང་པོ་ཅིག་གི་བལ་ཡུལ་ནས་བོད་ལ་གདན་འདྲེན་ག་འདྲས་ཞུས་པའི་གི་ས་བཀྲ་ཅིག་བྱས། ས་བཀྲ་གཉིས་པ་འདི་ཡང་བོད་ནས་བོད་ཀྱི་སྐྱིད་གྲོང་ནས་མར་ཅིག་གི་རྒྱ་གར་རྡ་རམ་ས་ལ་དམིགས་བསལ་ད་ལྟ་ང་ཚོ་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཨ་ནི་གོང་ས་མཆོག་གི་བཞུགས་སྒར་ལ་ག་འདྲས་ཚུར་ཕེབས་ཡོད་མེད་ཀྱི་ཡང་ང་ཚོས་ཟབ་ཞིང་རྒྱས་པ་ས་བཀྲ་གཉིས་ཤིག་ཡོད། ཨ་ནི་མཐའ་མ་འདི་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད། གལ་ཆེ་ཤོས་དེ་གང་ཞུ་བ་ན་རང་བྱུང་ཝ་ཏི་བཟང་པོ་ཞེས་དུས་ང་ཚོ་མང་ཆེ་གི་ཅིག་ག་ཞུ་བ་རེད། ད་ཅིག་གི་ཆོལ་ཁ་ཆུང་ཆུང་བྱས། ཨ་ནི་ཅིག་ཆོས་ལུགས་ཆུང་ཆུང་ཡིན་པ་ཞིག་དེ་འདྲས་ཅིག་གི་ང་ཚོ་ངོས་འཛིན་ཡོད་དུས། འདི་ང་ཚོའི་རང་བྱུང་ཝ་ཏི་བཟང་པོ་གི་ད་རྣམ་ཐར་ནང་ལོགས་ལ་གཟིགས་པ་ཡིན་ན་རང་བྱུང་ཝ་ཏི་བཟང་པོ་འདི་ཨ་ནི་ཆོས་ལུགས་དང་ཆོལ་ཁ་རིས་མེད་རེད་བ། ཨ་ནི་ཅིག་གི་1300་ལྷག་གི་ཨ་ནི་སྐུ་བརྙན་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ཅིག་ང་ཚོའི་ས་སྐྱ་བཀའ་རྙིང་རིས་སུ་མ་གྱུར་པ་ལ་ཨ་ནི་ཅིག་གི་ག་ཞུ་བ་རེད། གསུང་བྱོན་དང་ཨ་ནི་ས་སྐྱ་བཀའ་རྙིང་རིས་སུ་མ་གྱུར་པའི་གི་ཡ་གསོལ་འདེབས་ཕུལ་དེ་འདྲས་ཅིག་ང་ཚོས་ཀྱི་མཐའ་མ་འདི་ལ་ང་ཚོས་ཅིག་ལས་རིམ་གྱི་ཅིག་ནང་གསེས་བཞི་པ་འདི་ཆགས་བསྡད་ཡོད་ཞུ་ཡིན།